བོད་ཁ་བ་ཅན་གྱི་མི་སྣ་ཚང་མས་ངོ་སྤྲོད་ཞུ་བའི་ཁ་བའི་མི་སྣ་གསན་གཟིགས་གནང་མི་ཡོངས་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ང་རྣམ་རྒྱལ་ཤཱསྟྲི་ཡིན། དེ་རིང་ང་ཚོས་སྤྱི་ཁྱབ་འོས་བསྡུ་འགན་འཛིན་ཟུར་པ་སྐུ་ཞབས་རྡོ་རྗེ་དགྲ་འདུལ་ལགས་ངོ་སྤྲོད་ཞུ་ཡས་ཡིན། སྐུ་ངོ་དེ་རིང་ང་ཚོའི་ལས་རིམ་ཕེབས་པ་ཐོག་མ་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། བཀྲ་ཤིས་བདེ་ལེགས། བྱས་ཙང་སྐུ་ངོ་ད་སྐུ་ངོ་གིས་ཉེ་ཆར་ཅིག་ག་ཟེར་དགོས་རེད། མཛད་རྣམ་དང་འབྲེལ་བའི་གི་ལོ་རྒྱུས་ཀྱི་ཕྱོགས་དེབ་ཅིག་བོད་ཀྱི་དཔེ་མཛོད་ཁང་གིས་མར་པར་སྐྲུན་གནང་འདུག་བ། རྩ་བའི་འདི་ནང་ལ་ཡང་ཞིབ་ཕྲ་གནས་ཚུལ་གསལ་འདུག་དེ་ནས་ད་རིང་ང་ཚོས་ལས་རིམ་གསན་མཁན་ཚོ་ལ་ཡང་ཅིག་ངོ་སྤྲོད་ཞུ་ཡས། དང་པོ་དེ་སྐུ་ངོ་ཅིག་འཁྲུངས་གནས་དང་དེ་ཚོ་སྐོར་ལ་ཡང་ད་ཅིག་ངོ་སྤྲོད་ཐུང་ཐུང་ཞིག་གནང་རོགས་གནང་། ལགས་སོ། རྣམ་རྒྱལ་ལགས། ད་ད་ལྟ་གསུངས་པ་ནང་བཞིན་རེད། ད་ང་རྩ་བའི་ངའི་སྐྱེས་ཡུལ་དེ་ལོ་རྒྱུས་ནང་ཡོད་པ་ནང་བཞིན་རེད། ང་བོད་ལ་ཡ། ད་གཙང་རྒྱལ་རྩེ་རྫོང་འོག་གི་ཁྱིམ་ཚང་ཞིང་པའི་སྤུ་གུ་ཞིང་འབྲོག་ཟུང་འབྲེལ་གྱི་སྤུ་གུ་བྱས་འདུག་ས་རེད། དེ་འདྲ་ཡིན་མིན་ཟེར་ནས་ངའི་ཁྱིམ་ཚང་འདི་ད་རྒྱལ་རྩེ་ནས་རྒྱལ་རྩེ་རྫོང་འོག་བྱས། ཨ་ནི་རྒྱལ་རྩེ་ནས་ཡར་ཕ་རི་ཡར་འགྲོ་སའི་ལམ་ལ་ཡ་ཨ་ནི་ཀ་ལ་ཟེར་ཡ་ལུང་པ་དེའི་ནང་ལ་བྱས། ཨ་ནི་དེའི་ནང་ལོགས་ལ་ཡ་ད་ཞིང་འབྲོག་གྲོང་གསེབ་ཀྱི་གནས་སྟངས་ཅིག་ཐོག་ནས་མི་ཚེ་ལོ་21་དེའི་ནང་ལ་བསྐྱལ་བ་རེད། ཨ་ནི་དུས་ཡུན་དེའི་རིང་ལ་ཡ་ཐོག་མར་ཅིག་བོད་ཡིག་ཕྲན་བུ་རུབ་ཅིག་ད་སྔ་མ་བོད་ལ་ཡ་ང་ཚོ་ད་དེང་སང་ནང་བཞིན་གྱི་སློབ་གྲྭ་དེ་འདྲའི་ཅིག་གཞུང་གི་སྒྲིག་འཛུགས་ཐོག་ནས་སློབ་གྲྭ་བཙུགས་བྱས་དེ་འདྲའི་མཐུན་རྐྱེན་ཡང་དེ་འདྲའི་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ད་སྒེར་སོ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 ་གི་ཅིག་ཁྱིམ་ཚང་སོ་སོ་གྲྭ་ཁག་སོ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 ་གི་ཐོག་ནས་འགན་འཁུར་རུབ་བླངས་བྱས་ནས་ཨ་ནི་བོད་ཡིག་འབྲི་ཀློག་རུབ་རེད་མ་གཏོགས་ད་ཡིག་རིགས་གཞན་དག་ནི་དེ་སྐབས་དེ་དུས་དེ་གས་ཡོད་མ་རེད། ཨ་ནི་བོད་ཡིག་ཕྲན་བུ་ཕྲན་བུ་འབྲི་ཀློག་བསླབ་ཡ་རུབ་དེ་ཚོ་སུན་གོ་དེ་འདྲ་ཡིན་དུས་ཙང་ངས་ཡང་དང་པོ་ཐོག་མར་བོད་ཡིག་ཕྲན་བུ་ཤེས་ཡ་རུབ་འདི་ད་ང་ཚོའི་ལུང་པ་དེའི་ནང་ལ་ཡང་ས་སྐྱའི་དགོན་པ་ཅིག་ཡོད་རེད། ང་ཚོའི་གི་དེའི་གི་ལུང་ཚོ་རུབ་དེ་ཨ་ནི་ཆོས་བརྒྱུད་སྤྱིར་བཏང་ང་ཚོ་ཆོས་བརྒྱུད་རིས་མེད་བྱས་བྱས་ནས་འགྲོ་བསྡད་ཀྱི་རེད། དེ་ཡིན་ན་ཡང་ད་དེ་ནས་ནང་གསེས་ཡང་ས་སྐྱའི་ཁོངས་གཏོགས་སུ་བྱས་བྱས་ནས་ད་འདུག་སེ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨ་ནི་ས་སྐྱའི་དགོན་པ་ཅིག་ཡོད་རེད། དེའི་ནང་ལ་ཡ་ད་ལུང་པ་ང་ཚོའི་གྲོང་གསེབ་དེའི་ནང་ལ་ཡོད་པའི་གི་ཨ་ནི་ཁྱིམ་ཚང་ཚང་མའི་ནང་ལོགས་ལ་ཡ་ཨ་ནི་སྤུ་གུ་བུ་གསུམ་སྐྱེས་པ་ཡིན་ན་བུ་བར་པ་དེ་དགོན་པ་དེའི་ནང་ལ་བཅུག་དགོས་ཀྱི་རེད། དེ་འདྲ་ཡིན་པ་ཡིན་ཙང་ངའི་སྤུན་ཀྱག་ཆུང་བ་ཞིག་ཡོད། ཁོ་རང་གྲྭ་པ་བཅུག་ཡ་དང་ཆབས་ཅིག་ཏུ་ཨ་ནི་ང་དེ་དུས་ཙམ་ན་ལོ་7་8་ཅིག་རེད། དེ་འདྲ་ཅིག་ལ་ཡ་ཨ་ནི་དགོན་པ་ལ་ཕར་ད་ང་ཚོའི་ཕ་གའི་དགོན་པའི་ནང་ལ་ཡ་ངའི་སྤོ་བོ་ཡོད་རེད། ཨ་ཁུ་ཡོད་རེད། ང་ཚོ་མི་ཐོག་དེ་གི་མར་མི་རིམ་པ་རུ་བྱས་ཡོད་རེད། དེ་འདྲ་ཡིན་ཙང་ཁོ་ཚོའི་འགྲམ་ལ་ཡ་ཨ་ནི་བོད་ཡིག་ཅིག་ད་ཀ་ཁ་ལ་ཡ་ནས་བྱས་ནས་འགོ་བཙུགས་ཡ་རུ་འདུག་བཙུགས་རེད། ཨ་ནི་དེ་ནས་མར་བྱས་བྱས་ཨ་ནི་ད་བོད་ཡིག་ཕྲན་བུ་ཡར་རྒྱས་བཏང་ཡ་རུ་དེ་གི་དེ། ཨ་ནི་རིམ་པས་རིམ་པས་ཚུར་ནང་ལ་ཡོང་བྱས་ཡང་དགེ་རྒན་གཞན་པ་བསྟེན། ཨ་ནི་ད་ག་ནང་བཞིན་ཡང་དེའི་རྗེས་ལ་ཡང་ཕྲན་བུ་ཕྲན་བུ་ཅིག་བོད་རིགས་ཚད་མཐོ་ལ་རུབ་ཡར་འགྲོ་དུས་ཙམ་ན་ཨ་ནི་ཕ་རི་ངོས་ཕྱོགས་ལ་ཏོག་ཙམ་ཡར་གྲོང་ཁྱེར་ཆེ་རུ་ཅིག་རེད། དེ་འདྲ་ཡིན་ཙང་དེ་ཚོ་སློབ་སྦྱོང་རུབ་བྱས་བྱས་འདུག་སེ་འདུག་སེ་བྱས་བྱས་ནས་ད་གང་ལྟར་ཡིན་ནའི་དུས་ཚོད་རུབ་པ་ཁ་ལོ་16་17་བར་ཚོ་དེ་འདྲའི་སྲིད་ཅིག་བསྐྱལ་བ་རེད། ད་དེ་ནས་ད་ལོ་18་19་དུ་སླེབས་དུས་ཙམ་ན་ཨ་ནི་ཕ་མས་ད་བོད་ལ་ཡ་སྔ་མོ་ང་ཚོ་ཕ་ཤུལ་བུ་འཛིན་གྱི་ཅིག་ད་ཁྱིམ་ཚང་འཛིན་སྐྱོང་བྱེད་ཡག་རེད། དེ་འདྲའི་ཐོག་ལ་ཡ་ཨ་ནི་མི་ཚེ་མདུན་དུ་རུ་བྱེད་ཡག་འགོ་བཙུགས་བྱས་བྱས་ནས་ད་ང་ཨ་ནི་ལོ་20ཐོག་ལ་ཡ་ཨ་ནི་མི་ཚེ་མདུན་ཐབས་ཀྱི་མནའ་མ་ལོག་འདྲེན་རུབ་དེ་གས་དེ་བྱས་བྱས་མཛད་སྒོ་རུབ་དེ་གས་དེ་བྱས། ཨ་ནི་འདུག་སེ་བྱས་བྱས་དེ་བསྡད་པའི་སྐབས་ལ་ཡ་ད་1959་ཤར་ཤར་ནས་ད་གང་ལྟར་ང་ཚོས་སྐབས་དེ་དུས་གྲོང་གསེབ་ཡིན་ཙང་ཧ་གོ་གི་ཡོད་མ་རེད་མ་གཏོགས་ལྷ་ས་ལ་ཡ་ཟིང་འཁྲུག་ལངས་བྱས་སྤྱི་ཟླ་3པ་ཤར་བསྡད་ཡོད་རེད། ཟིང་འཁྲུག་ལངས་བསྡད་ཀྱི་ཡོད་ས་རེད། དེ་ཡིན་ནའི་ང་ཚོ་ད་དེ་དུས་འགྲིམ་འགྲུལ་རེད། རླུང་འཕྲིན་རེད། དེ་འདྲའི་གང་ཅིའི་ཐོག་ནས་མཐུན་རྐྱེན་དེ་དེ་ཙམ་མེད་པ་ཡིན་དུས་ད་གནས་ཚུལ་ཤེས་ཀྱི་ཡོད་མ་རེད། ད་ང་ཚོའི་ལུང་པར་ང་ཚོ་བས་ཆང་ས་རྒྱག་ཆང་སའི་རྟེན་འབྲེལ་དེ་ཚོ་བྱས་བྱས་འདུག་སེ་བསྡད་ཡོད་རེད། དེ་འདྲའི་སྐུ་ངོ་ཕྱག་དེབ་ནང་གཟིགས་དུས་ཙམ་ནས་ཕལ་ཆེར་སུ་རྒྱ་གར་ལ་ཡང་བཙན་བྱོལ་ཕེབས་དེ་ཕལ་ཆེར་62་དུ་བ་གཞི་ནས་བཙན་བྱོལ་ཕེབས་པ་ཅིག་རེད་འདུག་བ། དེ་འདྲའི་ཅིག་གི་རྒྱུན་རིང་པོ་དེ་འདྲའི་ད་ཅིག་གི་འགོར་ཡས་དེ་ཡང་ཅིག་སྐབས་དེ་དུས་གནས་སྟངས་རེ་བྱུང་བས་ན་ག་རེ་ཡིན་ན། ལགས་རེད་ལགས་རེད། ད་ནི་སྐབས་དེ་དུས་ད་ང་ད་ཅི་ཞུས་པ་ནང་བཞིན་རེད། 59ལོར་བོད་ལ་ཟིང་འཁྲུག་བྱུང་བ་རེད་བ། 59ལོར་ཟིང་འཁྲུག་བྱུང་བ་རེད། ཟིང་འཁྲུག་བྱུང་བའི་རྗེས་ལ་ཡ་བོད་ལ་དམངས་གཙོའི་བཅོས་བསྒྱུར་ཟེར་དེ་རྒྱ་མི་གིས་སྤྱི་ཟླ་ཟིང་འཁྲུག་སྤྱི་ཟླ་3པར་བྱུང་བ་རེད་བ། དམངས་གཙོའི་བཅོས་བསྒྱུར་དེ་ཕལ་ཆེར་སྤྱི་ཟླ་9པ་ནས་འགོ་བཙུགས་པ་རེད། ཡིན་ཙང་དམངས་གཙོའི་བཅོས་བསྒྱུར་ནང་ལ་ང་ཚོའི་ལུང་པ་ལ་ཡ་གྲལ་རིམ་དབྱེ་འབྱེད་རུ་དེ་བྱས་བྱས་ནས་ང་ཚོ་གྲལ་རིམ་བསྡད་ཚེ་ཡ་ལྔ་དང་ལྔ་ཚབ་ཟེར་དེ་ནང་ཚུད། དེའི་ནང་ནས་ངའི་ཕ་དམ་པ་དེ་ཨ་ནི་སྐབས་དེ་དུས་ལུང་པའི་གི་ཅིག་གི་ཚོ་དཔོན་འདྲ་པོ་དེ་བྱས། དེ་ཡིན་པའི་ཐོག་ནས་དེའི་སྒང་ལ་ཡ་ཨ་ནི་སྐབས་དེ་དུས་ཙམ་ནས་རྒྱ་མི་ལ་ཡ་ཅིག་ངོ་རྒོལ་དེ་བྱེད་ཡག་གི་ཨ་ནི་ཆེད་དུ་ལ་ཡ་ད་བསྟན་སྲུང་བང་ལ་དམག་སྒར་ཟེར་ཡ་ཅིག་དེ་འདྲ་ཅིག་བོད་རྒྱ་ཁྱབ་ཚུགས་པ་རེད་བ། ཨོ་དེའི་ནང་ལ་ངའི་ཕ་དམ་པས་མཐུན་འགྱུར་རོགས་རམ་བྱས། དེ་འདྲའི་རྐྱེན་བྱས་ནས་ཕ་དམ་པ་དེ་འཛིན་བཟུང་བྱས། ད་ཕལ་ཆེར་59སྤྱི་ཟླ་11་12ནང་ལ་འཛིན་བཟུང་བྱས་པ་རེད། དེ་འདྲ་ཡིན་ཙང་ང་ཚོའི་ཕ་དམ་པ་དེ་འཛིན་བཟུང་བྱས་བྱས་ང་ཚོ་དེ་གྱད་དེ་མགོ་བདེ་རྒྱབ་བྱས་བྱས་ནས་འདུག་སེ་བྱས་བྱས་ནས་ད་ལོ་གཅིག་མན་ཙམ་ཅིག་ད་ཕ་དམ་པ་དེ་བཙོན་ཁང་ལ་ཡོད་པ་ཡིན་ཙང་དེ་གློད་ཡག་གི་རེ་བ་རྒྱབ་བྱས་ནས་སྒུག་བྱས་འདུག་སེ་བསྡད་པ་རེད། དེ་ནས་མཐའ་མ་དེ་ང་ཕ་དམ་པ་གློད་ཡག་གི་ཚབ་ལ་ཡང་དམངས་གཙོའི་བཅོས་བསྒྱུར་རྗེས་ལ་བསྐྱར་ཞིབ་ཟེར་བཙུགས་པ་རེད། བསྐྱར་ཞིབ་ཐོག་ལ་ཡང་དེ་མི་རིམ་པ་གཉིས་པ་འདྲ་བོ་ད་དེའི་འོག་ལ་ཡ་ད་མི་རིམ་པ་གཉིས་པ་དེ་གྱད་ཡང་འཇུ་བཟུང་བྱེད་ཡག་གི་ཨ་ནི་འགོ་ཚུགས་བྱས། དེའི་མཚམས་ལ་ཡ་ཨ་ནི་ད་ཡང་ང་དང་ངའི་ཨ་ཁུ་ལགས་ཀྱིས་ང་གཉིས་གཉིས་འཇུ་ཡག་འདྲ་བོ་དེ་ གྲ་སྒྲིག་གི་ཡོད་པ་ཅིག་ང་ཚོས་གསང་བརྡ་འབྱོར་ཅིག་བྱས་ནས་དེ་འདི་འདྲའི་ཐོག་ནས་ང་ཚོ་ཕ་དམ་པ་དེ་བློས་བཏང་བྱས་ནས་རྒྱ་གར་ལ་ད་61་གི་ཕྱི་ཟླ་7་པའི་ནང་དེ་བར་རེད། དེ་བ་ཅིག་ལ་ཡང་ཆོས་ཐོག་ཡོང་བ་རེད། དེ་ནས་གོང་དུ་ད་བཙན་བྱོལ་ཕེབས་པའི་རྗེས་ལ་ཡ་ད་འབྲས་ལྗོངས་དང་དེ་བ་ལ་ཡ་ཅིག་གི་ལམ་སྲོལ་ནང་ལ་བཞུགས་ཤག་དེའི་རྗེས་ལ་གཞིས་ཆགས་ལ་མར་ཕེབས་འདུག་བྱས་གནང་ཤག་དེ་དུས་ད་ཅིག་གི་རྣམ་པ་ཚོ་བཙན་བྱོལ་ལ་ཕེབས་མཁན་གྱི་ད་མི་རབས་དང་པོ་དང་གཉིས་པའི་གྲས་ལ་ཆགས་བསྡད་ཀྱི་འདུག་བ། ལགས་རེད་ལགས་རེད། བྱས་ཙང་དེ་དུས་ཅིག་དྲན་གསོ་རུ་བྱས་པ་ཡིན་ན་ལམ་བཟོ་དང་གཞིས་ཆགས་ཀྱི་གནས་སྟངས་དེ་ག་ འདྲ་ལགས་རེད་ལགས་རེད་ལགས་རེད། ད་ང་ཚོ་དེ་ནས་ད་འདི་ཞུས་ནང་བཞིན་རེད། བཙན་བྱོལ་ཚུར་འབྱོར། ཨ་ནི་སྒང་ཏོག་བརྒྱུད་ནས་ང་ཚོ་ལུང་པ་ཚུར་འབྲུག་དང་སྒང་ཏོག་གཉིས་ས་མཚམས་རེད། ཨ་ནི་འབྲུག་ངོས་ཕྱོགས་ལ་དམ་དྲག་རུ་ཆེ་ཡོད་པ་རེད། ས་མཚམས་དམ་དྲག་ཆེ་ཡོད་པ་ཡིན་ཙང་ཚུར་འབྲས་ལྗོངས་ཚུར་ཡོང་། འབྲས་ལྗོངས་ནས་མར་ཡོང་པའི་སྐབས་ལ་ཡ་ད། དང་པོ་སྔོན་ལ་ཡ་ད་མི་ལུང་པ་སླེབས་ཡོང་དུས་ཙ་ནས་ངོ་ཤེས་པ་ས་དང་གནམ་ཟེར་ཡ་ང་རང་ཚོ་བཤད་བསྡད་པ་དེ་རེད། བསྡད་ཡོང་དུས་ཙ་ནས་དཀའ་ངལ་ཞེ་དྲག་ཡོད་རེད། ད་ཡིན་ནའི་རིམ་པས་རིམ་པས་རིམ་པས་བྱས་བྱས་མཐའ་མ་དེ་ལམ་ཁ་ལམ་བཟོ་རྒྱུ་ས་རུ་དེ་འདྲའི་བསྡད་བྱས་ནས་དེ་འདྲའི་ལམ་ཁ་ལམ་ལས་ཀ་རུ་བྱས་བྱས་ནས་ཟླ་བ་བཞི་ལྔ་ཞིག་བསྡད་པ་རེད། དེའི་མཚམས་དེ་འདྲ་ཅིག་ནས་ཨ་ནི་ད་ལྟ་རྡ་རམ་ས་ལ་ནས་སྐབས་དེ་དུས་སྐུ་མདུན་བཞུགས་སྒར་རྡ་རམ་ས་ལར་སྤོས་འདི་ཞེ་དྲག་ཕྱིན་ཡོད་ས་མ་རེད། རྡ་རམ་ས་ལ་ནས་ཨ་ནི་སྐུ་ཚབ་གཉིས་ཕེབས་བྱས་བྱས་ནས་ཨ་ནི་ད་དེའི་བརྒྱུད་ནས་བོད་ནས་གསར་འབྱོར་མང་པོ་ཅིག་ཕེབས་ཡོང་གི་ཡོད་པ་ཡིན་ཙང་ཨ་ནི་དེ་གས་དེ་ལ་ཡ་འཚམས་འདྲི་གནང་ཡ་དང་སྦྲགས་ནས་ཨ་ནི་བཀའ་སློབ་གནང་ཡ་ལ་ཡ་ད་ཁྱེད་རང་ཚོ་དེ་ནས་མར་མང་སླེབས་པ་མང་པོ་ཞིག་ཡོད་རེད། དེ་གས་དེ་ད་དེ་བར་བསྡད་ཡ་དེ་གང་ཅིའི་ཐོག་ནས་དཀའ་ངལ་ཡོད་རེད། དེ་འདྲ་ཡིན་ཙང་ཨ་ནི་ད་རྒྱལ་བ་རིན་པོ་ཆེ་གི་དགོངས་པ་གཞིར་བཟུང་གིས་བོད་གཞུང་ནས་བཙན་བྱོལ་སྒྲིག་འཛུགས་ཐོག་ནས་ཨ་ནི་གཞིས་ཆགས་ཚུགས་ཡ་ཅིག་འཆར་གཞི་འདུག་སེ་ཡོད། གཞིས་ཆགས་ཚུགས་ས་དེ་མེ་སོར་ཟེར་བྱས་ནས་རྒྱ་གར་ལྷོ་ཕྱོགས་ལ་རེད། དེ་འགྲོ་ཐུབ་ན་དེ་ཞེ་དྲག་ཡག་པོ་ཡོང་གི་རེད། ཨ་ནི་ཁྱེད་རང་ཚོ་ལྷག་པར་དུ་ཁྱེད་རང་ཚོ་བོད་ལ་ཞིང་ཁའི་ལས་ཀ་བྱེད་མཁན་ཞིང་པ་དེ་འདྲ་ཡོད་པ་ཡིན་ན་ཞིང་ཁའི་ཐོག་ལ་ཉམས་མྱོང་ཡོད་ཡིན་དུས་ཙང་ནས་ཨ་ནི་རྒྱ་གར་གཞུང་ནས་ས་ཞིང་འདྲ་བོ་ག་ལ་གང་འཚམ་རོགས་པ་གནང་གི་ཡོད་རེད། དེ་འདྲ་ཡིན་ཙང་ཨ་ནི་གཞིས་ཆགས་འགྲོ་ཐུབ་ན་ཡག་པོ་འདུག་ཟེར་བྱས་འདུག་སེ་བཀའ་ཕེབས་སོང་ཨ། དེ་འདྲ་ཡིན་ཙང་དེའི་ནང་ལ་ང་ཚོའི་དང་པོ་གཞིས་ཆགས་ནང་ལ་ཐོ་ཅིག་བརྒྱབ། ཨ་ནི་དེ་ནས་ཡང་ཟླ་བ་འདྲ་བོ་ཁ་ཤས་ཅིག་འགོར་བ་རེད། ཨ་ནི་དེ་ནས་སྒང་ཏོག་ལ་མར་འབྱོར། སྒང་ཏོག་ནས་གཞིས་ཆགས་མཐའ་མ་ཡོང་ས་དེ་ཀ་ལོན་སྦུག་ནས་ཡོང་བ་རེད་ང་ཚོ། འོ་འདུག་བྱས་ནས་གཞིས་ཆགས་ལ་མར་འབྱོར་བ་རེད། གཞིས་ཆགས་ནང་ལ་ཡང་སྐུ་ངོ་ཕེབས་ཚར་ཡ་དེ་ལ་དཔེར་ན་ད་ཅིག་གི་ཕལ་ཆེར་སྐུ་ངོ་ཕེབས་དུས་དུས་ནས་དེ་ག་ཟེར་དགོས་རེད། སློབ་སྦྱོང་དང་སོགས་ཡག་པོ་ཡོད་དུས་ཙང་ནས་གཞིས་ཆགས་ནང་ཡང་དུ་བ་ཅིག་གི་སྤྱི་པའི་འགན་འཁྱེར་གི་དེ་འདྲས་གནང་འདུག་བ། ལགས་རེད་ལགས་རེད། ད་དེ་འདྲ་གཞིས་ཆགས་ང་ཚོ་སླེབས་དུས་དང་པོ་ལོ་མེ་སོར་ལུགས་ཟུང་བསམ་གྲུབ་གླིང་གཞིས་ཆགས་དང་པོ་དེ་རེད་ད། གཞིས་ཆགས་དང་པོ་དེ་རེད། ད་དེ་དུས་ཙང་ནས་གཞིས་ཆགས་དང་པོ་དེ་ཡོངས་སུ་དེ་སང་ས་ཆ་དེ་གི་དེ་ཤིང་ནགས་རེད། ཤིང་གཅོད་རིམ་པས་བྱས་བྱས་ནས་མཐའ་མ་དེ་ད་ལྟ་ང་ཚོ་བོད་པ་བསྡད་ས་ང་ཚོ་གཞིས་རིམ་དེ་གའི་ཚོ་ཞིང་ས་དེ་གའི་ས་བགོས་རྒྱབ་ཅིག་བྱས་པ་རེད་བ། བྱས་པ་རེད། དང་པོ་ཤིང་གཅོད་བྱེད་དུས་ཙང་ནས་མ་གི་ང་ཚོ་མི་མང་འབྱོར་པ་ད་ག་ཚང་མ་ལ་ཤིང་གཅོད་འགྲོ་ཡ་རེད། ད་ཡིན་ནའི་དེའི་ནང་ལོགས་ནས་ང་ཚོ་བསྡད་ས་དེ་གུར་ལ་རེད། དང་པོ་ཤིང་ནགས་ཀྱི་གུར་བརྒྱབ་བཞག་རྒྱ་གར་གཞུང་གིས་གུར་བརྒྱབ་བཞག་པ་རེད། གུར་ནང་རེད། དེ་འདྲ་ཡིན་མིན་ཙང་ཨ་ནི་དེ་སྐབས་དེ་དུས་ཙང་ནས་དེའི་སྐབས་ཀྱི་མ་གིའི་གཞིས་ཆགས་དོན་གཅོད་འདི་ཁོ་རང་ཚོའི་ཐོག་ནས་ང་ཚོ་ལ་ཡ་མི་མང་གི་ནང་ལོགས་ལ་ཡ་ཨ་ནི་ད་སྤུ་གུ་མང་པོ་ཞིག་བོད་ནས་ཁྲིད་ཡ་ཡོད་རེད་བ། སྤུ་གུ་མང་པོ་ཞིག་ཁྲིད་ཡ་ཡོད་རེད། དེ་འདྲ་ཡིན་མིན་ཙང་ད་རྒན་པ་དེ་གས་དེ་ཤིང་གཅོད་འགྲོ་གི་རེད། ད་ཡིན་ན་ཡང་སྤུ་གུ་དེ་གས་དེ་ད་ཉི་མའི་གུང་ལ་ཡ་ཨ་ནི་འདུག་སེ་གུར་ནང་ལ་གཅིག་པོ་བཞག་བཞག་པའི་འགྲིག་གི་མི་འདུག་དུས་ཚོད་འཕྲོ་བརླག་ཞེ་པོ་ཅིག་འགྲོ་གི་འདུག་དེ་འདྲ་ཡིན་ཙང་ད་གནས་སྐབས་རིང་ག་ལ་ཡ་ཧིན་དི་དབྱིན་ཇི་ཟེར་དེ་ཚོ་ནི་རྒྱ་གར་གཞུང་དང་བོད་གཞུང་བཀའ་མོལ་གནང་བའི་ཐོག་ནས་གཞི་ནས་སྒྲིག་འཛུགས་དུ་མ་སོན་བྱས་ནས་གསར་པ་ཆགས་ཡོང་གི་རེད། ད་དེ་མ་ཆགས་སྔོན་ལ་ཡ་འཕྲལ་སེལ་ཛ་དྲག་གི་ཨ་ནི་བོད་ཡིག་བསླབ་ཡ་ཅིག་འགོ་བཙུགས་ན་ཡག་པོ་འདུག་དེ་འདྲ་ཡིན་ཙང་ཨ་ནི་བོད་ཡིག་བསླབ་ཡ་དེ་ཡང་དགེ་རྒན་ཚོ་ད་བོད་གཞུང་ནས་བཏང་ཟེར་ཡ་དེ་ད་ལྟ་ལམ་རྒྱ་ཡོད་མ་རེད། དེ་འདྲ་ཡིན་ཙང་ཨ་ནི་ཁྱེད་རང་ཚོ་བོད་ནས་འབྱོར་བའི་ནང་ནས་ཨ་ནི་བོད་ཡིག་ཤེས་མཁན་ག་ཚོད་ཡོད། འདི་གས་དེ་ནང་ནས་གྲྭ་ཁ་ཅིག་བོད་ཡིག་དགེ་རྒན་བྱེད་དགོས་རེད་གསུངས་བྱས། ང་ཚོ་དེ་གས་ནང་ལོགས་ནས་མི་ཡོད་ཡ་དེ་མི་200་300་ཅིག་ཡོད་རེད། དེ་ནང་ལ་བོད་ཡིག་ཤེས་མཁན་འབྲི་ཀློག་གཉིས་ཀ་ཤེས་དགོས་ཀྱི་ཡོད་རེད་བ། དེ་ཤེས་མཁན་ནང་ལ་ཉུང་ཉུང་རེད། དེ་ནང་ནས་གཅིག་ང་རེད་བསྡད་ཡོད་རེད། དེ་འདྲ་ཡིན་ཙང་ང་ཚོ་དེ་གས་བོད་ཡིག་ཤེས་མཁན་མི་11་12་ཤིག་འདུག་དེ་གས་ནང་ནས་ཨ་ནི་བོད་ཡིག་གི་ཡིག་རྒྱུགས་རུ་བཞེས། སྐབས་དེ་དུས་དོན་གཅོད་ཐུབ་བསྟན་ཉི་མ་ལགས་གཞུང་ཞབས་ཁོ་རང་ཡིག་རྒྱུགས་བཞེས། འདིའི་ནང་ནས་སང་ཉིན་ང་ཚོ་ད་དགེ་རྒན་འདི་སུ་གཏན་འཁེལ་ཡོད་ན་ཁྱེད་རང་གཅིག་དགེ་རྒན་གཏན་འཁེལ་གྱི་རེད། གཅིག་དགེ་རྒན་བྱེད་དགོས་རེད། ཨ་ནི་དེ་འདྲ་ཡིན་པ་ཡིན་ཙང་ཨ་ནི་ང་ཚོ་སང་ཉིན་འདི་བྱེད་ཀྱི་ཡིན་ཟེར་བྱས། འདིའི་ནང་ལོགས་ནས་སང་ཉིན་དེ་ང་ཡར་སྐད་བཏང་དུས་ཨ་ནི་ད་ཁ་སང་བོད་ཡིག་ཤེས་པ་ཅིག་ནང་ནས་ཨ་ནི་ཁྱེད་རང་དྲག་ཤོས་རུ་ཁྱེད་རང་རེད་བསྡད་ཤག་དེ་འདྲ་ཡིན་ཙང་ཨ་ནི་ཁྱེད་རང་ད་ཤིང་གཅོད་འགྲོ་དགོས་མ་རེད། ཨ་ནི་ཤིང་གཅོད་སྤྱི་མཚུངས་ཀྱི་ཤིང་བཅད་ཤིང་གཅོད་མི་མང་གླ་ཆ་འབྱོར་བ་འདི་ཁྱེད་རང་ལ་གླ་ཆ་དེ་རག་གི་རེད། ཡང་དགེ་རྒན་ཤེས་ཟེར་དམིགས་བསལ་གླ་ཆ་དམིགས་བསལ་ཡོད་མ་རེད་ད། དེ་འདྲ་ཡིན་ཙང་ཤིང་གཅོད་གླ་ཆ་དེ་རག་གི་རེད། འདི་བྱས་བྱས་ཨ་ནི་ཁྱེད་རང་སྤུ་གུ་དེ་གི་དེ་ལ་ཡ་བོད་ཡིག་བསླབ་ཡ་ཅིག་འགོ་བཙུགས་དགོས་ཀྱི་འདུག་ཟེར་བྱས་ཨ་ནི་ང་ཚོས་གུར་ནང་ལ་ཡ་གུར་ནང་ལ་ཡ་འཛིན་གྲྭ་ཁག་གཉིས་ཙམ་ཞིག་བཟོས། ཨ་ནི་བོད་ཡིག་ཀ་ཁ་ནས་བྱས་བྱས་ད་དེ་དུས་ལོ་རྒན་པ་རུ་དེ་འདྲའི་ཁ་ཤས་ཁ་ཤས་ཡོད་རེད། དེ་ཚོ་གང་གཞི་ནས་ཀ་ཁ་ནས་བསླབ་རྒྱུ་རེད་ད་གང་ལྟར། ལེ་ལོ། དེ་ནས་ཁོང་ད་ཁོང་ད་ལྟ་ད་བོད་མི་མང་སྤྱི་འཐུས་ནང་ལ་འདུག་བྱས་ཕེབས་འདུག་ཨ། ལགས་རེད་ལགས། སྤྱི་འཐུས་ལ་ཕེབས་ཡས་དེ་ཐད་བསྐོས་ནང་ནས་ཕེབས་པ་རེད་པས། ཡང་མི་མང་འོས་འདེམས་བྱས་འདུག་ཕེབས་པ་རེད་པས། ལགས་རེད། ང་ཐད་བསྐོས་མ་རེད། མི་མང་འོས་འདེམས་བྱས། ད་སྤྱི་འཐུས་དེ་དུས་ང་ཡར་ཡོང་དུས་ཙམ་77་76་ལོ་ལ་རེད། 76་བར་དུ་གཞིས་ཆགས་ལ་ལོ་16་17་ཅིག་བསྡད་ཚར་རེད། དེའི་ནང་ལ་ད་དགེ་རྒན་རེད། དེ་ནས་རིམ་པས་ལས་ཀ་མང་པོ་བྱས་པ་རེད། ད་དེ་གས་དེ་ལྟ་ཚུལ་ཐོག་ནས་གཅིག་གཅིག་གཉིས་ཨ་ལི་ཞུ་ཡ་དེ་མི་འདུག་འདི་ད་ཡིན་ན་སྤྱི་འཐུས་ཡར་སླེབས་ཡ་དེ་སྤྱི་འཐུས་སྐབས་ དྲུག་པ་ལ་ང་སླེབས་པ་རེད། ད་ངས་གཞིས་ཆགས་ནང་ལོགས་ལ་ཀེམ་གྱི་ལས་ཀ་མང་པོ་བྱས་པ་རེད། དེ་བ་སྨན་ཁང་གི་ལས་ཀ་བྱས་པ་འདྲ་མི་འདྲ་བྱས། དགེ་རྒན་བྱས། དེ་འདྲ་བྱས་པ་ཡིན་ཙང་ཨ་ནི་མི་མང་གི་ཐོག་ནས་ཡིན་ནའི་ད་ཅིག་མི་དེ་ཅིག་སྤྱི་པའི་ལས་ཀ་རུ་བསྡད་བྱེད་ཀྱི་འདུག་ཅེས་བསམ་བྱས་བྱས་ནས་འོས་བླུགས་ཡོད་བྱས་བྱས་ནས་ང་སྤྱི་འཐུས་ནང་སླེབས་བྱས་ནས་དབུས་གཙང་སྤྱི་འཐུས་ནང་སླེབས་བྱས་ནས་བདུན་ཚོ་དྲུག་ནང་ལ་ཡ་དབུས་གཙང་སྤྱི་འཐུས་ནང་སླེབས་བྱས་ནས་རྡ་རམ་ས་ལ་ཡ་སྤྱི་འཐུས་ཀྱི་ལས་བཅར་ཞུས་བྱས་ང་ཚོ་སྤྱི་འཐུས་སྐབས་དྲུག་པ་རེད། དེ་ནས་དེའི་རྗེས་ལ་ཡ་སྐབས་བདུན་པ། སྤྱི་འཐུས་སྐབས་བདུན་པ་དེའི་ནང་ལ་ཡང་བསྐྱར་འོས་ཤོག་ནང་སླེབས་བྱས་བྱས་ནས་ཨ་ནི་ང་སྐབས་བདུན་པ་བྱས། སྐབས་བདུན་པའི་ནང་ལ་ཡ་ཨ་ནི་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་གཉིས་འདེམས་བསྐོ་བྱེད་ཡག་ཐོག་ནས་ཨ་ནི་ང་ཚོགས་གཙོ་གཞོན་པ་བྱས། རྒྱ་རི་རིན་པོ་ཆེ་བྱས་ནས་ཚོགས་གཙོ་སྦྲེལ་བ་རེད། བྱས་བྱས་ང་སྤྱི་འཐུས་སྐབས་གཉིས་སྐབས་དྲུག་པ་དང་བདུན་པ་གཉིས་ཞབས་ཞུས་པ་རེད། ད་དེ་དུས་སྐུ་ངོ་ད་ད་ལྟ་ནང་བཞིན་ད་བཅའ་ཁྲིམས་ལྡན་པའི་གི་ད་གྲོས་ཚོགས་ཆགས་བསྡད་ཡོད་མ་རེད་བ། ཡོད་མ་རེད། ཡོད་མ་རེད། བྱས་ཙང་ནས་དེ་དུས་སྤྱི་འཐུས་ཀྱི་ཕྱག་ལས་གནང་ཕྱོགས་དེ་ག་འདྲ་གནང་གི་ཡོད་རེད། དཔེར་ན་ད་ཅིག་གི་གཞུང་གི་འཛིན་སྐྱོང་ནང་ལ་ཡང་ཐེ་གཏོགས་ག་ཚོད་ཡོད་རེད། རྣམ་པ་ཚོ་གི་ད་སྤྱི་འཐུས་ཀྱི་འགན་འདྲ་པོ་གཙོ་བོ་ག་རེ་ཆགས་བསྡད་དེ་དུས། ད་དེ་དུས་ད་ལྟ་སོ་སོ་རེད། ད་ལྟ་ནང་བཞིན་གྱི་དམངས་གཙོའི་ཀ་བ་གསུམ་ཟེར་བྱས་ནས་ཅིག་ཁྲིམས་ཀྱི་ཐོག་ནས་ཡིག་ཐོག་ལ་ཡང་དེ་འདྲའི་དེ་གའི་དེ་ཁྲིམས་དང་མཐུན་པ་འདྲ་པོ་སྤྱི་སྲོལ་མཐུན་པ་འདྲ་པོ་ཡོད་མ་རེད། དེ་ཡིན་ན་ཡང་སྐབས་དེ་དུས་ཟེར་ནས་ང་ཚོ་གཞུང་གི་འཛིན་སྐྱོང་ཐོག་ལ་ཡང་ལས་དོན་གལ་ཆེ་ཤོས་ཆེ་སའི་རིགས་དེ་ད་ལྟའི་གྲོས་ཚོགས་ཚུགས་པ་ལྟ་བུ་གཙོ་ཆེ་བྱས་ནས་གང་ལྟར་ཡིན་རྒྱུན་ལས་ཚོགས་འདུ་ཟེར་གྱི་རེད། དེའི་ནང་ལོགས་ལ་བཀའ་བློན་དེ་གའི་དེ་བྱས། དྲུང་ཆེ་དེ་གའི་དེ་བྱས། སྤྱི་འཐུས་དེ་གའི་དེ་བྱས། བྱས་ན་ཚོགས་འདུ་དེ་ཆེས་མཐོ་ཤོས་དེ་རེད། ད་དེའི་ནང་ལ་ཡང་ཚོགས་གཙོ་གཉིས་ཀྱིས་ཚོགས་འདུ་དེ་གི་འགན་དེ་ཚོགས་གཙོ་གཉིས་འཁྱེར་དགོས་རེད། ཚོགས་གཙོ་གཉིས་འཁྱེར། ཚོགས་འདུ་དེའི་ནང་ལོགས་ལ་ཡང་ད་གང་ལྟར་ཡང་ནི་བཀའ་བློན་རྣམ་པ་ཚོ་ཡིན་ནའི་རེད། དྲུང་ཆེ་རྣམ་པ་ཚོ་ཡིན་ན་དགོངས་འཆར་གསུང་ཡ་དེ་གའི་དེ་གསུང་ཐུབ་ཆོག་གི་རེད། སྤྱི་འཐུས་ཚོ་ད་ཨ་ཅང་ཅང་ཡིན་ནའི་མཐའ་མའི་ཐག་གཅོད་དེ་གའི་དེ་སྤྱི་འཐུས་ཚོའི་ཐོག་ནས་བྱེད་ཀྱི་རེད་མ་གཏོགས་ཡང་མཐའ་མའི་ཐག་གཅོད་བྱེད་ཡ་འོས་བླུག་ཡ་ལ་འཛིན་སྐྱོང་གི་མི་འདི་ནང་ལ་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་ད་གང་ལྟར་དམངས་གཙོ་འདི་ད་ལྟ་ངས་འདི་འདྲ་བསམ་གྱི་ཡོད་རེད། ད་ལྟ་ཡིག་ཐོག་ལ་ཡ་ད་ལྟ་ནང་བཞིན་ཡོད་མ་རེད་དེ། ཡིན་ནའི་སྐབས་དེ་དུས་དམངས་གཙོའི་འགྲོ་སྟངས་འདི་སྐབས་དེའི་གནས་སྟངས་ལ་འཚམ་པའི་གི་དམངས་གཙོ་ཚད་དང་ལྡན་པ་ཅིག་སྒང་འགྲོ་གི་ཡོད་རེད། ལྷག་པར་དུ་ཡང་ཨ་ནི་སྤྱི་འཐུས་ལོ་རེ་རྒྱུན་ལས་ཚོགས་འདུ་དེ་ཟླ་བ་ལྔ་ཟླ་བ་རེ་རེ་ཚེས་5་ནམ་ཞར་ཚོགས་ཀྱི་ཡོད་རེད། དེའི་ཐོག་ལ་ཡང་འཛིན་སྐྱོང་ཐོག་ལ་སྟངས་འཛིན་བྱེད་ཡ་དང་སྐད་ཆ་བཤད་ཡ་དང་སྤྱི་འཐུས་ཚོས་དོ་སྣང་བྱས་པ་ཡིན་ན་བྱེད་ཡ་ཆ་ཚང་ཡོད་རེད། དེའི་ཐོག་ལ་ཡང་ལོ་རེ་ནང་ལོ་འཁོར་ལྷན་ཚོགས་ཚོགས་ཆེན་ཟེར་བྱས་ནས་ས་གནས་ས་ཁུལ་རྒྱ་ཆེ་ཆུང་ནས་འཐུས་མི་གསུམ་གཉིས་བཞི་བྱས་བྱས་ནས་རྒྱ་ཆེ་ཆུང་ནས་བྱས་བྱས་ནས་200་300་ཡས་མས་ཅིག་རྟག་པར་ཞིག་ཚོགས་འདུ་ཚོགས་པ་རེད། གསུམ་བཅུའི་དུས་ཆེན་དུས་ཚོད་དེ་རྡ་རམ་ས་ལ་ལ། ད་དེའི་སྐབས་ལ་ཡང་ཨ་ནི་སྤྱི་འཐུས་ཚོས་ཨ་ནི་ལྷན་ཁང་སོ་སོའི་ལས་དོན་ལོ་གཅིག་ནང་ལས་དོན་བྱེད་ཕྱོགས་ལ་ཡང་ཞིབ་འཇུག་བྱས་པའི་གྲུབ་འབྲས་ཨ་ནི་ཡག་པོ་བྱུང་ཡོད་ན་ཡག་པོ། གྲུབ་འབྲས་ཐོན་ཡོད་ན་གྲུབ་འབྲས་ཐོན་པ་ལ་ཡང་གཟེངས་བསྟོད་སྤྲད་ཡ། ཨ་ནི་གྲུབ་འབྲས་ཐོན་མེད་པ་ཡིན་ན་སྐྱོན་ཆ་ཡོད་ན་འཐུས་ཤོར་ཕྱིན་ཡོད་ན་འཐུས་ཤོར་འགྱུར་འགྲོ་བའི་རྒྱུ་མཚན་འབྲེལ་ཡོད་བཀའ་བློན་སོ་སོ་ལ་ཡང་རྩིས་ཐག་མ་སོང་ནས་ནན་པོ་བྱས་བྱས་ནས་མི་མང་ཚོགས་ཆེན་ད་གའི་ཐོག་ལ་ཡང་ཚང་མའི་མཐོང་ས་རག་ལ་ཡང་ཨ་ནི་སྤྱི་འཐུས་དྲི་བ་བཀོད་བྱས་བྱས་ནས་འཛིན་སྐྱོང་ལ་ཡང་རྩིས་ཐག་བཏང་གི་རེད། དེ་འདྲ་ཡིན་པ་ཡིན་ཙང་ངས་འདི་འདྲ་གསུང་གི་ཡོད་རེད། ད་ཁྲིམས་ཐོག་ནས་ད་ལྟ་ནང་བཞིན་བཅའ་ཁྲིམས་ཡོད་མ་རེད་བཟོ་རྒྱུ་རེད། དེ་ཡིན་ནའི་དངོས་གནས་དྲང་གནས་ཀྱི་དམངས་གཙོ་ཕྱི་གསལ་ནང་གསལ་ཟེར་ཡ་གསུངས་བསྡད་འདུག་ཨ། ཕྱི་གསལ་ནང་གསལ་དེ་སྐབས་དེ་དུས་དངོས་གནས་ཕྱི་གསལ་ནང་གསལ་རང་ཡོད་རེད་ད། བྱས་ནས་སྐུ་ངོ་ད་སྤྱི་འཐུས་འཁྱུད་པའི་རྗེས་ལ་ཡ་ཕལ་ཆེར་ད་80་གྱ་གྲངས་ནང་ལ་ཡ་ཨ་ནི་གཞུང་ཞབས་ནང་ལ་ཚུར་ཕེབས་འདུག་ཨ། ལགས་རེད་ལགས་རེད། ད་གཞུང་ཞབས་ནང་ཕེབས་དེ་སྤྱིར་བཏང་ནམ་རྒྱུན་མི་དེ་སྐབས་དེ་དུས་གཞུང་ཞབས་དེ་གས་དེ་ད་ཡིག་རྒྱུགས་བཏང་བྱས་ནས་ཕེབས་ཡ་ད་དེ་འདྲ་ཡོད་རེད། ལགས་རེད་ལགས་རེད་ལགས་རེད། སྐུ་ངོ་གཞུང་ཞབས་ལ་ཕེབས་དེ་ག་འདྲས་ཕེབས་རེད། ད་དེ་འདུག་བྱས་པ་རེད། ང་སྤྱི་འཐུས་སྐབས་ད་གིན་ཞུས་ཡིན་པ་སྤྱི་འཐུས་ཚོ་སྐབས་བདུན་པ་འཁྱུད་ནས་ང་སྐབས་བརྒྱད་པའི་འོས་གཞི་ནང་ལ་ཨང་གཉིས་པ་རེད་ཡ། སྔོན་འགྲོའི་འོས་གཞི་ནང་ལ། ད་ཡིན་ནའི་ངས་སྤྱི་འཐུས་འདི་ད་དུས་ཚོད་རྒྱུན་རིང་དྲགས་ན་མི་གཞན་པ་ལ་གོ་སྐབས་ཕུལ་དགོས་འདུག་ལྷག་པར་དུ་ད་ལོ་བཙན་བྱོལ་ནང་ལ་ལོ་མང་པོ་ཕྱིན་པ་ཡིན་ཙང་ལོ་གཞོན་པ་ཤེས་ཡོན་གཉིས་ལྡན་དེ་འདྲའི་མང་པོ་ཅིག་ཡ་ཡོད་རེད། དེ་གས་དེ་ལ་གོ་སྐབས་ཕུལ་དགོས་ཀྱི་འདུག་དེ་འདྲ་ཡིན་པ་ཡིན་དུས་གཅིག་ནས་དེ་རེད། གཉིས་ནས་ང་ནང་དེ་སྦལ་ཀོབ་གཞིས་ཆགས་རེད། ནང་ལ་ཡ་ནང་མི་དེ་དུས་སྤུ་གུ་མང་པོ་བྱས་ཕ་མ་རྒན་འཁོགས་བྱས་དཀའ་ངལ་ཆེན་པོ་ཞེ་དྲག་ཡོད། དེ་འདྲ་ཡིན་ཙང་ང་ཡ་གའི་སྤྱི་འཐུས་བྱས་མི་དྲག་ག་དེ་ང་ཡིན་པའི་ཁུལ་རེད། ང་ཡ་གའི་སྤྱི་འཐུས་བྱས་ནང་མི་ཚོ་མ་གའི་དཀའ་ངལ་ནང་ལྷུང་ཡོད་དུས་ཙང་ང་མར་གཞིས་ཆགས་རང་ཕྱིན་བྱས་ད་མི་གཞིས་ཆགས་ཁོ་རའི་ནང་ལ་ཡ་ས་ཞིང་འདེབས་ལས་ལ་སོགས་པ་དེ་འདྲའི་ང་འཆར་གཞི་སྔ་མ་ནས་ཡོད། དེ་གས་དེ་ཅིག་འཕྲོ་སྐྱོང་མུ་མཐུད་བྱེད་བསམ་བྱས་བྱས་ནས་མར་དགོངས་སྤྱི་འཐུས་འོས་གཞི་ནས་འཐེན། སྐུ་མདུན་ཡ་གཟིམ་ཆུང་ཡིན་བཅའ་བྱས་བྱས་ང་མར་འདུག་འདུག་ད་ད་ལྟ་བར་དུ་ཞབས་ཕྱི་འདུག་འདུག་ཞུས་པ་ཡིན། ད་མ་ད་ཆ་མར་གཞིས་ཆགས་ལ་འདུག་ཅེས་ནང་མི་དཀའ་ངལ་ཐོག་ནས་མར་ལོག་ཡ་རུ་འདུག་ཅེས་བྱས་ཡིན་ཞུས་པ་ཡིན། ཨ་ནི་རྒྱལ་བ་རིན་པོ་ཆེ་གིས་དེ་ཉིན་ག་དེ་ང་ལ་ཡ་ད་ཁག་མི་འདུག་གསུངས་པ་རེད། ཁག་མི་འདུག་ཡིན་ན་ཡང་ད་ང་ཚོའི་སྒྲིག་འཛུགས་ནང་ལ་ཡ་ཅིག་ལས་བྱེད་འགན་འཁྱེར་མཁན་ལས་བྱེད་ཧྲ་ཏག་ཏག་ཅིག་དཀོན་པོ་ཅིག་འདུག་ཨ། ཨ་ནི་ཁྱེད་རང་ལ་ཡ་ས་གནས་ལ་ལས་ཀ་བྱས་པའི་ཉམས་མྱོང་ཡོད་རེད། དབུས་ལ་ད་ལས་ཀ་བྱས་པའི་ཉམས་མྱོང་ཡོད་རེད། དེ་འདྲ་ཡིན་ཙང་ཨ་ནི་གནས་སྐབས་ཅིག་ད་ཁྱེད་རང་ལ་སྒེར་གྱི་ཐོག་ནས་དཀའ་ངལ་འདུག་དེ་ཡིན་ན་ཡང་ད་སྒེར་ལས་ཅིག་གལ་ཆེ་བ་རེད། དེ་འདྲ་ཡིན་ཙང་གནས་སྐབས་ཅིག་རྡ་རམ་ས་ལར་བསྡད་ན་ཡག་པོ་འདུག་ངས་བཀའ་ཤག་ལ་མར་ལབ་ཀྱི་ཡིན་ཟེར་བྱས་ནས་ཨོ་དེ་དུས་སྐུ་མདུན་ནས་བཀའ་ཐུགས་སུ་ཕེབས་སོང་ཨ། ཨ་ནི་ང་ཐུགས་སུ་ལྷག་པ་རེད། བྱས་ནས་སྐུ་ངོ་ད་སྐུ་ངོ་གཞུང་ཞབས་གནང་བའི་སྐབས་ལ་ཡ་དཔེར་ན་ད་སྐུ་ངོ་ནང་བཞིན་གྱི་དེ་སྔ་བོད་ལ་ཡ་སློབ་སྦྱོང་གནང་བའི་གི་ད་གཞུང་ཞབས་པ་བགྲེས་པ་དེ་ཚོ་ཡོད་རེད། ཡང་བཙན་བྱོལ་ནང་ལ་འཚར་ལོངས་བྱས་ནས་ད་གཞི་ནས་ད་དབྱིན་ཇི་སྐད་ཡིག་ལ་སོགས་པ་དེ་ཚོ་ཡག་པོ་ཡོད་པའི་གི་གཞུང་ཞབས་གསར་པ་བྱས་ད་ག་འདྲ། ག་ཟེར་དགོས་རེད། མི་རབས་གསར་རྙིང་གཉིས་མཉམ་དུ་ཕྱག་ལས་གནང་ཡ་དུས་ཚོད་ཅིག་རེད་འདུག་བ། རེད་རེད། དེ་དུས་ཅིག་གི་རྣམ་པ་ཚོ་ཕྱག་ལས་གནང་ཕྱོགས་དང་ཉམས་མྱོང་བརྗེ་ལེན་ཚོ་ག་འདྲ་ག་འདྲ་གནང་ཡོད་རེད། ད་དེ་དུས་ཡག་པོ་ཞེ་དྲག་ཡོད་རེད་ད་ལ། བོད་ནས་ཕེབས་མཁན་ད་ང་ལས་བགྲེས་པ་མིན། ཁོ་རང་ཚོ་བཀའ་བློན་ཚོ་རེད། དེ་གས་དེ་དངོས་གནས་དྲང་གནས་ཀྱི་བོད་ནང་ལ་ཡ་གནས་ཚུལ་དེ་ཨ་ཅང་ཅང་། ཡིན་ནའི་བཙན་བྱོལ་ནང་ལ་ཡ་ཕེབས་ནས་ཡིན་ནའི་བཙན་བྱོལ་ནང་ལ་ཡ་རྒྱལ་བ་རིན་པོ་ཆེའི་བཀའ་སློབ་བཀའ་དགོངས་གཞིར་བཟུང་གི་དཔེ་ལྷག་བསམ་རྣམ་དག་ཐོག་ནས་ཞབས་ཕྱི་ཞུ་མཁན་ཤ་སྟག་ཅིག་ཡིན་པ་ཡིན་དུས་ཙང་ནས། ད་གང་ལྟར་ཡ་ནི་སྤྱི་པའི་ལས་ཀའི་ཐོག་ལ་ཡ་ད་ག་རེ་བྱེད་དགོས་ཀྱི་འདུག་ན་ཅིག་དེ་ཚོའི་ཐོག་ལ་ཡ་གུག་གུག་ཏུག་ཏུག་དེ་ཚོ་དཔེ་ལྷུག་ལྷུག་ཤིག་ཤིག་བྱས་བྱས་ནས་ཡག་ཐག་ཆོད་ཡོད་རེད། ཨ་ནི་ད་ལྟ་གསུངས་པ་ནང་བཞིན་དེའི་ཐོག་ལ་ཡ་ད། དེའི་སྔོན་ལ་ཡིན་པ་ཡིན་ན་ད་སྐད་ཡིག་ཐོག་ནས་མ་འདང་བའི་དཀའ་ངལ་ཐོག་ནས་ཨ་ནི་ཅིག་ཕྱི་ལོགས་མི་དེ་འདྲའི་བརླག་དགོས་ཡ་ད་དེ་འདྲའི་གནས་ཚུལ་བྱུང་བ་རེད། ད་དེ་ནས་རིམ་པས་རིམ་པས་ད་ལྟ་རྣམ་རྒྱལ་ལགས་གསུངས་པ་ནང་བཞིན་རེད། ཨ་ནི་ལོ་གཞོན་མའི་ནང་ལོགས་ནས་སྐད་ཡིག་ཤེས་མཁན་དེ་ཚོ་ཐོན་དུས་དེ་ཚོའི་སོ་སོའི་རང་མོས་རང་ལས་རང་བྱས་བྱས་ནས་ཨ་ནི་ལྷན་ཁང་སོ་སོའི་ནང་ལོགས་ལ་ཡ་ཨིན་དྲུང་བྱེད་ཡ་ལ་སོགས་པ་དེ་གས་དེ་ཆ་ཚང་ཐོན་པ་ཡིན་དུས་ཙང་ནས་ཨ་ནི་ང་དང་མ་འདྲ་གི་འཛིན་སྐྱོང་ལས་དོན་རེད། ཆབ་སྲིད་ཐོག་ལ་ཡིན་ནའི་གང་ཅིའི་ཐོག་ལ་ཡ་གྲ་སྒྲིག་ལ་ཞེ་དྲག་ཕྱིན་ཡོད་རེད། ལགས་སེ། དེ་ནས་ཁོང་ད་བཅའ་ཁྲིམས་གཏན་འབེབས་བྱས་ཟིན་པའི་རྗེས་ལ་ཡ་ད་སྤྱི་ཁྱབ་འོས་བསྡུ་ལས་ཁང་གི་འགན་འཛིན་འདུག་སེ་གནང་འདུག་ཨ། རེད་ལགས་རེད། བྱས་ཙང་ད་སྤྱི་ཁྱབ་འོས་བསྡུ་ལྷན་ཁང་འགན་འཛིན་གནང་དུས་ཙང་ནས་སྤྱི་འཐུས་རྣམ་པའི་འོས་བསྡུ་གི་ཕྱག་ལས་གནང་དགོས་ཀྱི་ཡོད་རེད། ད་ག་ནང་བཞིན་བཀའ་ཤག་གི་འོས་བསྡུ་དེ་གས་དེ་ཕལ་ཆེར་ད་སྤྱི་བཏང་སྐབས་དེ་དུས་ཡིན་ན་སྐུ་ངོ་འོས་བསྡུ་ལས་ཁང་སྤྱི་འཐུས་ནས་འོས་འདེམས་བྱས་ཀྱི་ཕལ་ཆེར་ད་ལྟ་ཡིན་པ་ཡོད། ལགས་རེད་ལགས་རེད། བྱས་ཙང་ནས། གཅིག་དེ་སྔ་སྐུ་ངོ་ལ་དེ་འདྲའི་གི་ཕྱག་ལས་ཀྱི་ཉམས་མྱོང་གཅིག་བྱས་ན་ཕལ་ཆེར་ཡོད་རྒྱུ་མ་རེད། དེ་འདྲའི་གི་ཕྱག་ལས་གསར་པ་དེ་འདྲ་གནང་ཡས་ཡོད་དུས་ཙང་ནས་གཅིག་ནི་སྐུ་ངལ་མང་པོ་འཕྲད་ཡོད་ཀྱི་རེད་བ། ལགས་རེད་ལགས་རེད། ད་དཀའ་ངལ་ཙག་གི་ཙིག་འདྲ་འཕྲད་ཡོད་རེད་ལགས། ད་ང་ཡང་འོས་བསྡུའི་འགན་འཛིན་སྤྱི་ཁྱབ་འགན་འཛིན་ལ་ཡ་སྐུ་མདུན་ནས་དེ་དུས་སྤྱི་ཁྱབ་འོས་བསྡུའི་འགན་འཛིན་དེ་གས་དེ་རང་དབང་ལྡན་པའི་འགན་འཛིན་དེ་གས་དེ་ཡར་ནས་མར་སྐུ་མདུན་ནས་ཐད་བསྐོས་གནང་གི་ཡོད་རེད་པ། བྱས་ཙང་ནས་ང་ཡར་ནས་མར་ཐད་བསྐོས་གནང་ཞིང་ང་སྐབས་དེ་དུས་རྩིས་ཞིབ་སྤྱི་ཁྱབ་འགན་འཛིན་ཡིན། དེའི་ཐོག་ནས་ཡང་འོས་བསྡུའི་འགན་འཛིན་འོས་བསྡུ་ལས་ཁུངས་གསར་པ་རེད། དེའི་ཐོག་ལ་བྱེད་དགོས་རེད་ཟེར་བྱས་འདུག་ཟེར་བྱས་བསྐོ་བཞག་གནང་བ་རེད། ཨ་ནི་བསྐོ་བཞག་གནང་སོ་སོའི་ལས་འཁུར་ཞུས་པའི་སྐབས་ལ་ཡང་ད་ལྟ་གསུངས་ནང་བཞིན་ཨ་ནི་ཡང་འོས་བསྡུ་བྱེད་ཕྱོགས་དེ་སྔ་མ་དང་མ་འདྲ། བཅའ་ཁྲིམས་གཞིར་བཟུང་བཅའ་ཁྲིམས་ད་དེང་དུས་བཅའ་ཁྲིམས་གཏན་འཁེལ་ཚར་བ། 97 96 དེ་ནས་མར་བྱས་བཅའ་ཁྲིམས་གཏན་འཁེལ་ཡིན་དུས་ཙང་ནས་ཨ་ནི་བཅའ་ཁྲིམས་གཞིར་བཟུང་སྒྲིག་གཞི་གཞིར་བཟུང་འགྲོ་དགོས་ཡ་ཡིན་དུས་ཙང་ནས་ཨ་ནི་རྩ་བ་བཟུང་ས་དེ་ད་གང་ལྟར་སྒྲིག་གཞི་རྩ་བ་བཟུང་བྱས་བྱས་འགྲོ་དགོས་ཡ་ཅིག་བྱས་བྱས་ཡིན་དུས་ཨ་ནི་སྒྲིག་གཞིའི་ཐོག་ལ་ཡ་དོ་སྣང་འདྲ་པོ་བྱས་པ་ཡིན་དུས་ཙང་ནས་སོ་སོའི་ངོས་ནས་ལས་ཀ་བྱེད་ཡ་ཐོག་ལ་ཡ་དཀའ་ངལ་ཞེ་དྲག་ཞིག་གང་ཡང་མ་བྱུང་། ད་ཡིན་ན་ཡང་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་བཅའ་ཁྲིམས་དང་སྒྲིག་གཞི་གཞིར་བཟུང་ཕྱིན་པ་ཡིན་ནའི་ཨ་ནི་གང་ལྟར་སོ་སོ་འདོད་པ་མ་ཁེངས་དུས་ཅིག་ལབ་ཡ་ཅིག་ཡོད་པ་ཡིན་དུས་ཙང་དེ་འདྲའི་ཐོག་ནས་རྙོག་དྲ་ཙག་གི་ཙིག་གི་དེ་འདྲའི་བྱུང་ཡོད་རེད། དེ་འདྲ་ཡིན་པ་དང་དེ་འདྲའི་ཐོག་ནས་ཕྲན་བུ་ཕྲན་བུ་ནི་དཀའ་ངལ་བྱུང་ཡོད་རེད་མ་གཏོགས་དེ་གཞི་རྩའི་དཀའ་ངལ་ཆེ་ག་གེ་བྱུང་མ་སོང་། དེ་ནས་གོང་ད་ངས་བཀའ་འདྲི་མཐའ་མ་དེ། ད་སྐུ་ངོ་ད་ག་རེ་ཟེར་དགོས་རེད། སྤྱི་འཐུས་གནང་། དེ་བཞིན་གཞུང་ཞབས་ནང་ཕྱག་ལས་གནང་། ད་སྤྱི་འཐུས་མ་གནང་གོང་ལ་ཡང་ས་གནས་ནང་ལ་དཔེ་ད་ཅིག་ག་རེ་ཟེར་དགོས་རེད། མི་འཐུས་དང་ཐུགས་འགན་བཞེས་ནས་མང་པོ་གནང་འདུག་བ། དེ་ནས་ད་མཐའ་མ་དེ་ལ་ཡང་ད་ག་ད་བགྲེས་ཡོལ་གྱི་ཞབས་ལོ་འདུག་བྱས་ནས་ད་ཚངས་པ་དང་ཨ་ནི་དགུང་ལོ་འདུག་བྱས་གྲུབ་པའི་རྗེས་ལ་ད་བགྲེས་ཡོལ་ཕེབས་པ་རེད། ལགས་རེད་ལགས་རེད། ད་ད་ལྟ་ཅིག་སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་བདེན་པའི་རྔ་སྒྲའི་ནང་ལ་ཡང་ལྗགས་རྩོམ་གནང་བ་ནས་བཤད་ནས། གངས་ཅན་ཞིང་གི་ཆོས་སྲིད་བྱ་བའི་ཐོག་བདེ་བའི་སྲི་ཞུ་སྟོབས་པའི་སྐྱེས་བུ་ཀུན། ལྷག་བསམ་རྣམ་དག་དཔུང་པ་རབ་བརྟན་ཅིང་། སྐྱོན་ཀུན་ཕྱག་ན་པདྨོས་རྗེས་བཟུང་ཤོག་ཟེར་བྱས་ནས་ད་ཐུགས་སྨོན་འདི་འདྲ་ཞིག་གནང་འདུག་བ། ལགས་རེད་ལགས་རེད། བྱས་ཙང་ད་ད་ལྟ་སྐུ་ངོ་ད་བགྲེས་ཡོལ་ཕེབས། བགྲེས་ཡོལ་ཕེབས་ནས་ད་ལོ་ག་ལ་ག་ཚོད་ཕྱིན་པ་རེད། ད་དེ་གའི་ཕར་ཕྱིན་མི་ཞིག་ཕར་གཟིགས་པའི་སྐབས་ལ་ཡང་སོ་སོའི་གི་ཕྱག་ལས་གནང་ཡས་ད་དེ་གའི་དེ་ག་འདྲ་རེ་བྱུང་ཤག་ད་ད་ལྟ་བགྲེས་ཡོལ་གྱི་ད་མི་ཚེ་ག་འདྲ་རེ་ཞིག་སྐྱེལ་གནང་གི་ཡོད་ན། ད་རྣམ་རྒྱལ་ལགས་དངོས་གནས་ངས་བསམ་བློ་བཏང་དུས་ཙམ་ནས་ང་ཚོས་ངའི་མི་ཚེ་སོར་བྱས་ན་ད་གིན་ཞུས་པ་ནང་བཞིན་རེད། མི་ཚེ་མང་བ་འདི་རྒྱ་གར་ནང་བསྐྱལ་བ་རེད། དེ་ཡང་ཕལ་ཆེར་ཅིག་ས་གནས་ནས་བྱས་ནས་དབུས་དུ་བྱས་བྱས་ནས་སྤྱི་པའི་རང་ཐོག་ལ་ཡང་ཞབས་ཕྱི་རེད། ལྷག་བསམ་རྣམ་དག་སོ་སོས་གང་ཤེས་ཤེས་ད་ཞེ་པོ་ཞེ་པོ་ཅིག་གི་ཤེས་ཡོན་ཐོག་ནས་འདང་གི་ཡོད་མ་རེད། དེ་ཡིན་ནའི་གང་ཤེས་པ་དེ་ལ་ལྷག་བསམ་ལྷད་མེད་ཐོག་ནས་རྒྱལ་བ་རིན་པོ་ཆེའི་དགོངས་གཞི་གཞིར་བཟུང་ཐོག་ནས་ཕྱིན་པ་རེད། ཕྱིན་པ་གཞིར་བཟུང་གིས་ད་མི་ཚེ་མཐའ་མ་སོང་འཁྱོལ་བྱས་ནས་མཐའ་མ་དེ་རྒས་ཡོལ་བྱས་བྱས་ནས་སྐྱབས་མགོན་རིན་པོ་ཆེའི་རྒས་ཡོལ་འགྲོ་ག་ལ་ག་ལས་བཀའ་སློབ་དེ་ཚོ་དཔེ་མི་སྲིད་པའི་ཟབ་ཅིང་རྒྱས་པ་གནང་བྱས་དེ་ཚོ་བྱུང་སོང་། དེ་འདྲ་ཡིན་པ་ཡིན་ཙང་ད་ང་རའི་བསམ་ཚུལ་ནང་ལོགས་ལ་ད་མི་ཚེ་འདི་རྩ་བའི་སོ་སོའི་ལུང་པ་མི་དང་བྲལ་ནས་དཀའ་ངལ་ཅིག་དང་དུས་ཚོད་འཁེལ་བ་རེད། དེ་ཡིན་ནའི་བཙན་བྱོལ་ནང་ལ་འབྱོར་ནས་ད་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་བཀའ་དྲིན་ཆེན་པོ་འདི་འདྲ་ཅིག་གི་དབུ་ཁྲིད་འོག་ལ་ཞབས་ཕྱི་ཞུ་ཐུབ་པ་དེ་ཡང་ང་ཅིག་ད་བོད་གཞུང་མང་གཉིས་ཀྱི་ཐོག་ལ་ཡ་ཅིག་ག་སོ་སོའི་གི་ནུས་པ་དང་སོ་ག་ཡོད་པ་དེ་སྤུངས་ཐུབ་པ་དུས་ཚོད་བྱུང་བ་དེ་སྐལ་པ་བཟང་པོ་ཞིག་རེད་བསམ་པས། ད་ཞེ་པོ་ཅིག་ད་དེའི་ཐོག་ལ་ཡ་ད་ག་སོ་སོ་སྒེར་གྱི་ཐོག་ནས་ཅིག་དཔལ་འབྱོར་ལྟོ་གོས་ཐོག་ལ་ཡ་ལས་ཀ་བྱེད་མ་ཐུབ་པ་རེད། དེ་ཡིན་ནའི་སྤྱི་པའི་ཐོག་ལས་ཀ་བྱེད་ཐུབ་པ་དེ་ད་འདི་ཕྱི་གཉིས་ཡོད་ཀྱི་གནས་ཚུལ་བྱུང་ཤག་བསམ་པས། ཨ་ནི་དགའ་བ་དུ་མ་སོང་ནས་དགའ་སྤྲོ་དུ་མ་སོང་ནས་ཆེན་པོ་ཡོད། ལགས་སེ། ལགས་སེ། སྐུ་ངོ་ད་རིང་ང་ཚོ་དེ་ཁ་བའི་མི་ནང་ལ་ཕེབས། ཨ་ནི་སྐུ་ངོ་འདུག་བྱས་ངོ་སྤྲོད་གནང་བ་འདི་གའི་བཀའ་དྲིན་ཆེ་ཞུ་གི་ཡིན། ལགས་སོ་ལགས་སོ། ཐུགས་རྗེ་གནང་། རྣམ་རྒྱལ་ལགས་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། དེ་ནས་ད་རིང་ང་ཚོས་ཅིག་འོས་བསྡུ་སྤྱི་ཁྱབ་འགན་འཛིན་རྡོ་རྗེ་དགྲ་འདུལ་ལགས་ལ་ཡང་ཅིག་བཀའ་འདྲི་ཞུས་པ་ཡིན། རྣམ་པ་ཚོ་ང་ཚོའི་ལས་རིམ་གསན་པ་ལ་ཡང་བཀའ་དྲིན་ཆེ་ཞུ་གི་ཡིན། ཐུགས་རྗེ་གནང་།